བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་ཁམས་བཟང་། ང་གཟའ་འཁོར་འདིའི་ཐ་སྙད་ཀྱི་ལེ་ཚན་ངོ་སྤྲོད་ཞུ་མཁན་དབུ་མ་འཕྲིན་ལས་ཡིན། ཐོག་མར་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡ་གཟའ་འཁོར་སྔོན་མའི་རེས་གཟའ་ལྷག་པའི་ཉིན་ལ་ཡ་རྒན་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་ཟིན་པའི་ཐ་སྙད་ཁག་བདུན་འདི་སླར་ཡང་དྲན་གསོའི་ཚུལ་དུ་ཐེངས་གཅིག་ངོ་སྤྲོད་ཞུ་ཡ་ཡིན་པས་ལྷན་རྒྱས་ཚོས་གསན་གཟིགས་གནང་རོགས་གནང་། ཨེ་ནི་མེ་ཤོན། འགུལ་རིས། ཨེ་ནི་མེ་ཤོན། འགུལ་རིས། ཨེ་ཙི། གཉན་ནད་རེག་དུག་ཨེ་ཙི། གཉན་ནད་རེག་དུག་ཝི་ཌི་ཡོ་ཁོལ། བརྙན་མོལ་ཁ་པར་ཡང་ན་བརྙན་མོལ། ཝི་ཌི་ཡོ་ཁོལ། བརྙན་མོལ་ཁ་པར་ཡང་ན་བརྙན་མོལ། ཝི་ཀེཊ་ཀི་པར། བེན་སྲུང་བ། ཝི་ཀེཊ་ཀི་པར། བེན་སྲུང་བ། བེ་བི་ཝོ་ཀར། གོམ་སྦྱོང་འཁོར་ལོ། བེ་བི་ཝོ་ཀར། གོམ་སྦྱོང་འཁོར་ལོ། ཨོ་རི་ཡན་ཊེ་ཤོན། རྒྱུས་མངའ་ལམ་སྟོན། ཨོ་རི་ཡན་ཊེ་ཤོན། རྒྱུས་མངའ་ལམ་སྟོན། ཝར་ཅུ་ཨལ་མི་ཊིང་། དྲ་བརྙན་ཚོགས་འདུ། ཝར་ཅུ་ཨལ་མི་ཊིང་། དྲ་བརྙན་ཚོགས་འདུ། དེ་ནས་ཡང་གཤམ་ལ་ཡང་ངས་ལྷན་རྒྱས་ཚོ་ལ་ཡང་གཟའ་འཁོར་འདིའི་དབྱིན་བོད་ཤན་སྦྱར་གྱི་ཐ་སྙད་ཁག་བདུན་འདི་ངོ་སྤྲོད་ཞུ་ཡ་ཡིན་པས་ལྷན་རྒྱས་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། དང་པོ། ཧའི་ཝེ། གཞུང་ལམ། ཧའི་ཝེ། གཞུང་ལམ། རྒྱལ་ཁབ་ནང་གི་གྲོང་ཁྱེར་དང་གྲོང་རྡལ་ཕན་ཚུན་དབར་ལ་ཡ་སྣུམ་འཁོར་གྱི་རིགས་འགྲིམ་འགྲུལ་བྱ་སའི་རྒྱ་ཆེ་ཞིང་རྒྱུག་བདེ་བའི་ལམ་གྱི་རིགས་ལ་ཡ་གཞུང་ལམ། གཉིས་པ། ཕོ་མི་གྷི་རེ་ནེཊ། སེ་འབྲུ། ཕོ་མི་གྷི་རེ་ནེཊ། སེ་འབྲུ། འདི་ནི་ལོ་མང་སྐྱེ་བའི་ཤིང་སྨན་གྱི་རིགས་ཤིག་ཡིན་ཞིང་། ཨ་ནི་སྡོང་པོ་སྨུག་ལ་མཁྲེགས་པ་སྟག་པའི་ཤིང་དང་འདྲ་ལ། དེ་ཙམ་འདྲོང་པོ་མེད་ཅིང་ཆེ་ཆུང་ངེས་གཏན་མེད་པ་དང་། ཡལ་ག་ནས་ཡལ་ག་རྒྱས་པའི་ཐོག་ཚེར་མ་ཁབ་ལྟར་རྣོ་བ་ཡོད་ཅིང་། ལོ་མ་ལྗང་སེར་འོད་མདངས་ཡོད་པ། མདུང་རྩེའི་དབྱིབས་ཅན། མེ་ཏོག་དཀར་པོ་དང་དམར་པོ་བཀྲག་མདངས་ཆེ་བ། འབྲས་བུ་ཀུ་བའི་དབྱིབས་ཅན་མདོག་དམར་བའི་ནང་དུ་འབྲུ་གུ་དམར་པོ་ཁུ་བ་ཅན་གྱི་ཨ་ནི་ཤ་རྒྱུ་དམར་པོས་བཏུམས་ཡོད་པའི་སྨན་གྱི་རིགས་ཀྱི་ཤིང་འབྲས་ཤིག་རེད། གསུམ་པ། Natural disaster། རང་བྱུང་གོད་ཆག Natural disaster། རང་བྱུང་གོད་ཆག་འགྲོ་བ་མིའི་བྱ་སྤྱོད་ཀྱི་རྐྱེན་པས་མ་ཡིན་པར་རང་བྱུང་ཁམས་ཀྱི་རྒྱུ་རྐྱེན་སྟབས་ཀྱིས་ཨ་ནི་བྱུང་བའི་གོད་ཆག་གི་རིགས་ལ་ཡ་ཨ་ནི་རང་བྱུང་གོད་ཆག་དཔེར་ན་ས་ཡོམ་དང་ཨ་ནི་ཆུ་ལོག་ལྟ་བུ། བཞི་པ། Sexually transmitted disease། འཁྲིག་སྤྱོད་འགོས་ནད། Sexually transmitted disease། STD། འཁྲིག་སྤྱོད་འགོས་ནད། འཁྲིག་སྤྱོད་བརྒྱུད་དེ་ཕན་ཚུན་ལ་ཨ་ནི་འགོ་བའི་རེག་དུག་གི་ནད་ཀྱི་རིགས་ལ་ཡ་ཨ་ནི་འཁྲིག་སྤྱོད་འགོས་ནད། ལྔ་པ། Memorandum of Understanding། MOU། Memorandum of Understanding། MOU། མོས་མཐུན་གན་རྒྱ། ཁྲིམས་མཐུན་དང་འབྲེལ་བའི་ཨ་ནི་གན་རྒྱའི་རིགས་དང་མི་འདྲ་བར་ཕྱོགས་ཕན་ཚུན་གནད་དོན་གང་རུང་ཐོག་གཉིས་མོས་ཀྱིས་བཞག་པའི་ཡིག་ཆའི་རིགས་ལ་ཡ་ཨ་ནི་མོས་མཐུན་གན་རྒྱ། དྲུག་པ། Martial Arts། དྲག་རྩལ། Martial Arts། དྲག་རྩལ། ཨེ་ཤི་ཡའི་ཁུལ་ནས་དར་བའི་རང་སྲུང་ཨ་ནི་བྱ་ཐབས་དང་མཚོན་ཆ་བཀོལ་སྤྱོད་དང་མ་འབྲེལ་བའི་ལུས་ཀྱི་དྲག་པོའི་རྩལ་ཞིག་ལ་ཡ་ཨ་ནི་དྲག་རྩལ། བདུན་པ། Beetroot། ཉུང་མར། Beetroot། ཉུང་མར། འདི་ནི་ཨ་ནི་ལ་ཕུག་གི་རིགས་ཤིག་ཡིན་ལ། རྩ་བའི་ཕྱི་ཤུན་དང་ནང་ཤའི་ཨ་ནི་ཁ་དོག་དམར་པོ་ཁྲག་ཤེད་འདྲ་བ་ཞིག་ཡིན་པ་མ་གཏོགས་སྐྱེ་ཚུལ་ཉུང་མ་དང་འདྲ་ཞིང་རིགས་ཆེ་ཆུང་སྣ་ཚོགས་ཡོད་ཅིང་། ཨ་ནི་ཚ་བའི་ས་ཁུལ་ལ་ཡ་འདེབས་འཛུགས་བྱེད་ཡ་གི་ཨ་ནི་དེ་འདྲ་གི་ཚལ་གྱི་རིགས་ཤིག་རེད་ཞུ་ཡ་ཡིན། ལགས་སོ་ལྷན་རྒྱས། ཐེངས་འདིའི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ནམ་ཞག་རྒྱུན་དུ་བོད་སྐད་གཙང་མ་རྒྱབ་ཡ་ལ་ཡ་འབད་བརྩོན་གང་ཐུབ་ཐུབ་གནང་རོགས་གནང་ཞུ་རྒྱུ་དང་། ང་ཚོས་བདུན་རེར་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་རྣམས་ང་ཚོའི་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་ངོ་དེབ་ཀྱི་ཁ་བྱང་ཤེས་རིག་གཏན་འབེབས་བརྡ་ཆད་ཅེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། རྣམ་པ་ཚོས་ཁ་བྱང་དེ་གཉིས་ལ་ཡ་མངགས་གཞུག་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་ག་ནང་བཞིན་ད་བར་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་ཟིན་པའི་ཐ་སྙད་རྣམས་ང་ཚོའི་དྲ་ཚིགས་ཁ་བྱང་tipterminology.net དང་བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་ཊིབ་ཊམ་ཞེས་པ་གཉིས་ཀྱི་ནང་དུ་རིམ་པས་འཇུག་བཞིན་ཡོད་པས། ལྷན་རྒྱས་ཚོས་དྲ་ཚིགས་དེ་འཚོལ་བཤེར་དང་མཉེན་ཆས་དེ་ཕབ་ལེན་གནང་སྟེ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་རྒྱུ་ཡིན། ལེ་ཚན་འདི་རྒྱ་ཁྱབ་འགྲོ་བའི་ཆེད་དུ་སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་ལ་ཡ་རང་གི་བཟའ་མི་བུ་ཕྲུག་དང་གཉེན་ཉེ་ཚན། གྲོགས་པོ་དང་གྲོགས་མོ་སོགས་ལ་ཡ་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། ང་རང་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།